ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ད་གིན་ང་བི་ཌི་ཡོ་ཐད་གཏོང་འགྲོ་རྒྱུ་འདི་ཨ་ནི་ད་དར་ནག་གི་རི་པོར་ཊི་སྤྲད་བྱས་ཨ་ནི་ལྟ་མ་ཐུབ་ཡ་བཟོས་ཤག་ཨ་ནི་ང་ཡང་བསྐྱར་ཨ་ནི་ཁྱེད་རྣམ་པའི་མདུན་ལ་བཅར་གྱི་ཡོད། ཨ་ནི་ཡིན་གཅིག་མིན་གཅིག་གི་འདི་ཤེར་བྱེད་རྒྱུ་དྲན་པ་མ་བརྗེད་པ་གནང་རོགས་གནང་། ཨ་ནི་ང་ད་རེས་ཐད་གཏོང་ཡོང་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་བ་ཡིན་ན། ད་ད་ལྟ་རྡ་རམ་ས་ལ་ཡ་ད་ལྟ་གཞི་རིམ་མི་མང་ལབ་ཡ་ཅིག་ཨ་ནི་ད་ལྟ་ངོ་རྒོལ་རྒྱག་བཞིན་པ་ཅིག་རེད་ཤག་འོ་འདི་ག་ལ་སྐད་ཆ་བཤད་ཡ་ཡིན་ན་ཁྱོད་རྣམ་པས་ཤེར་བྱེད་རྒྱུ་མ་བརྗེད་པ་གནང་རོགས་གནང་། ག་ཅི་ལབ་ན། ཆོས་སྐྱིད་སྨྱོན་པ་གིས་སྐད་ཆ་འདྲ་མི་འདྲ་ག་ཚོད་བཤད་ན་ཡ་ང་ཚོ་བོད་མི་དེ་ཚོ་གི་འགན་འཁྱེར་བྱས་ཁོ་གི་ཕེ་སི་བུག་ནང་ལ་ཡ་ཐད་གཏོང་འགྲོ་རྒྱུ་འདི་ལ་ང་ཚོ་མེད་པ་རི་པོར་ཊི་སྤྲད་ཐུབ་ཀྱི་མ་རེད། རི་པོར་ཊི་100་200་སྤྲད་ན་འགྲོ་ཤག་གི་འདུག་ང་ཁ་ཅིག་འདི་ང་ད་ལྟ་ཐད་གཏོང་འགྲོ་རྒྱུ་འདི་མི་གི་རི་པོར་ཊི་སྤྲད་བྱས་ད་ལྟ་ཨ་ནི་ཐད་གཏོང་འདི་ལ་ལྟ་མ་ཐུབ་ཡ་བཟོས་འདུག་ཨ་ནི་ཁྱེད་རྣམ་པས་མཁྱེན་གསལ་རེད་རོ། དེ་ཡིན་དུས་ཙམ་པ་ལ་ད་ལྟ་ངེད་ཀྱིས་སྐད་ཆ་བཤད་དུས་ཙམ་པ་ལ་ཡ་ཁྱེད་རྣམ་པ་གིས་ཤེར་བྱེད་རྒྱུ་དང་འདི་ཚོ་དྲན་པ་མ་བརྗེད་གནང་རོགས་གནང་ཞུ་ཡ་ཡིན་རོ། ང་དངོས་གནས་ང་རང་གི་ལྟོ་ཕོག་མ་རེད་ནས་དེ་ཐད་གཏོང་ལ་ཡོང་གི་མེད་རོ། ང་རང་གྲོད་ཁོག་མ་རྒྱགས་ནས་སླེབས་ཀྱི་མེད་རོ། ང་རང་དུས་ཚོད་མང་དྲགས་ནས་སླེབས་ཀྱི་མེད། ང་གལ་ཆེན་པོ་ཅིག་བརྩིས་ནས་སླེབས་ཀྱི་ཡོད། དེ་བྱེད་དུས་ཙམ་པ་ལ་ཁྱེད་རྣམ་པ་གི་ཚང་མ་གིས་ཤེར་བྱེད་རྒྱུ་དངོས་གནས་དྲན་པ་མ་བརྗེད་པ་གནང་རོགས་གནང་ཞུ་ཡ་ཡིན་རོ། དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ཨ་ནི། ངས་ཀྱིས་ཤེར་བྱེད་ཐུབ་མི་འདུག་ར། ཨ་ནི་ད་ལྟ་ཐད་གཏོང་ལ་ཡ་ཨ་ནི་ཁོང་ཚོ་གིས་འདུག་སེ་བྱས་ནས་ཨ་ནི་སྒོ་རྒྱག་བྱས་ད་ལྟ་ཐད་གཏོང་ད་གིན་ཐད་གཏོང་འགྲོ་རྒྱུ་འདི་ལ་ལྟ་ཐུབ་ཀྱི་མི་འདུག་ཨ། དེ་བྱེད་དུས་ཙམ་པ་ལ་ཁྱེད་རྣམ་པ་ཚང་མ་གིས་ད་ལྟ་ཤེར་བྱེད་རྒྱུ་དྲན་པ་མ་བརྗེད་པ་གནང་རོགས་གནང་ཞུ་ཡ་ཡིན་ར། ད་ད་ལྟ་ང་ཐད་གཏོང་འདི་ཏོག་ཙམ་རྒྱུན་རིང་པོ་བྱས་ཨ་ནི་མུ་མཐུད་ནས་འགྲོ་ཡ་ཡིན་ར། ག་ཅི་ལབ་ན་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས་ཡིན་ར། ག་ཅི་ལབ་ན་ང་ད་གིན་ཐད་གཏོང་འགྲོ་དུས་ཙམ་པ་ལ་ཁོ་དེ་ལྟ་མ་ཐུབ་ཡ་བྱེད་དགོས་ཡ་གི་རྒྱུ་མཚན་དེ་ག་ལབ་ན། ངས་སྐད་ཆ་བདེན་པ་བཤད་དགོས་རེད། བདེན་པ་འགྲོ་ས་ཡོད་མ་རེད། ཁོང་ཚོ་ལ་མེད་པའི་བཤད་དགོས་རེད། དར་ནག་ལ་ཡོད་ཨ། དར་ནག་ལ་མེད་པའི་མ་བཤད་ན་བདེན་པ་འགྲོ་ས་ཡོད་མ་རེད་ཡོད་ཨ། དར་ནག་བདེན་པ་བདེན་པ་དར་ནག་གི་དུག་རེད་རེད་བ། དེ་བྱེད་དུས་ཙམ་པ་ལ་ངས་ད་གིན་སྐད་ཆ་རྡོག་རྡོག་དེ་ག་རེ་ཡིན་ལབ་པ་ཡིན་ན། ད་ལྟ་རྡ་རམ་ས་ལ་ཡ་གཞི་རིམ་མི་མང་གིས་ཨ་ནི་ངོ་རྒོལ་རྒྱག་གནང་གི་འདུག་ཨ། ངོ་རྒོལ་རྒྱག་ཡ་འདི་དམངས་གཙོ་གི་རེད། འགྲིག་གོ་རེད། ཡིན་ན་ཡང་ངོ་རྒོལ་རྒྱག་ཡ་འདི་རྒྱབ་ས་ནོར་ཤག་ཟེར་བ། ངོ་རྒོལ་རྒྱབ་ས་གི་ཨ་ནི་ས་ཆ་འདི་ནོར་ཤག་ངོ་རྒོལ་རྒྱབ་ས་འདི་གི་ཨ་ནི་རྒྱབ་ས་གི་ཡུལ་འདི་ནོར་ཤག་ཟེར་ལབ་པ་རེད་བ། ངེད་ཀྱི་རྒྱུ་མཚན་ག་རེ་ལབ་པ་ཡིན་ན། ང་རང་ཚོ་གི་གོང་ས་མཆོག་གི་མ་གནང་ཚར་མ་གནང་འཇོག་གི་གོང་ས་མཆོག་གི་མ་གནང་འཇོག་གི་དམངས་གཙོ་དང་དཔྱ་ཁྲལ་རིན་པོ་ཆེ་རྩ་མེད་སྡུག་རུས་བཏང་མཁན་དང་དམངས་གཙོ་གཏོར་བཤིག་བཏང་མཁན་འདི། ཨ་ནི། ད་ལྟ་ཁྲིམས་ཞིབ་པ་ཟུར་པ་རྣམ་པ་གསུམ་འདི་གིས་ཁྲིམས་ཁང་བཙན་འཛུལ་བྱས་ནས་འདི་ཆགས་བསྡད་ཡོད་རེད་ད་ཟེར། ངེད་ཀྱིས་ག་རེ་བྱས་ལབ་ན། ཁྲིམས་ཞིབ་པ་འདི་གས་ཡིས་ཨ་ནི་དཔྱ་ཁྲལ་ནང་ལ་ཡ་ཁོ་རང་ཚོ་གི་རང་ལུགས་གང་འཇགས་ཀྱི་ཨ་ནི་ཁོ་རང་ཚོ་འདོད་པ་ཡོད་པ་ནང་བཞིན་གྱི་དཔྱ་ཁྲལ་བཟོས། འདི་ནི་ཡ་བླུགས། ཨ་ནི་དཔྱ་ཁྲལ་ཁྲལ་བཏང་ས་འདི་གས་ང་རང་ཚོ་གི་ཨ་ནི་ཁོ་རང་ཚོ་རྣ་བ་མ་འགྲོ་ས་དང་ཁོ་རང་ཚོ་འདོད་པ་མེད་ས་ལ་ཁོ་ཚོ་གི་ཁྲལ་བཏང་། ཁོ་རང་ཚོ་འདོད་པ་ཡོད་ས་ལ་རྒྱབ་སྐྱོར་བྱས་ནས། ཨ་ནི་སྤྱི་འཐུས་ལྷན་ཚོགས་བོད་ཆོལ་ཁ་གསུམ་གྱི་སྤྱི་འཐུས་ལྷན་ཚོགས་འདི་གི་ཆོལ་ཁ་དབྱེ་མེད་ཆོས་ལུགས་དབྱེ་མེད་ཀྱི་ཐོག་ལ་ནས་ཨ་ནི་ཁོ་ཚོ་གི་དམངས་གཙོ་ཀ་བ་གསུམ་ནང་ལོགས་ནས་གལ་ཆེ་ཤོས་ཨ་ནི་ང་རང་ཚོ་གི་སྤྱི་འཐུས་ལྷན་ཚོགས་མི་མང་གི་སྐུ་ཚབ་འདི་གས་ཀྱིས་ཨ་ནི་ད་འགྲིག་གི་མི་འདུག་བསམ་ནས་ཆོལ་ཁ་གསུམ་གྱི་སྤྱི་འཐུས་འདི་གིས་འོས་ཤོག་བླུགས་བྱས་ཨ་ནི་ཁོ་ཚོ་ཁྲིམས་ཞིབ་པ་དང་ཡེ་དེ་མར་ཕུད་པ་རེད། ང་ཚོ་གི་ད་ལྟ་ཁྲིམས་ཁང་ནས་ཁྲིམས་ཁང་བཙན་འཛུལ་བྱེད་ཀྱི་འདུག་ལབ་བྱས་ཨ་ནི་ཁྲིམས་ཁང་ནས་མར་ཨ་ནི་ཕྱིར་འབུད་བཏང་རེད། དེ་ཕྱིར་འབུད་བཏང་དུས་ཙམ་པ་ལ་ཕྱིར་འབུད་བཏང་སྟངས་འགྲིག་ཡོད་ན་རེད། ནོར་ཡོད་ན་རེད། དེ་དུས་སྐབས་སུ་ཁོ་རང་ཚོ་གིས་ཨོ་ཡིན་ད་ཡིན། ང་ཚོ་ཕྱིར་འབུད་ད་ལྟ་དམངས་གཙོ་སྒང་ལ་ནས་ང་ཚོ་མར་ཨ་ནི་ལས་ཀ་མར་ཕུད་ན། ང་ཚོ་མར་འགྲོ་ལབ་ན་མར་འགྲོ་རྒྱུ་རེད། ཡར་བསྡད་ལབ་ན་ཡར་བསྡད་རྒྱུ་རེད། ཁོ་རང་ཚོ་ད་ལྟ་དྲ་རྒྱ་ལྟ་ཡ་ཡོད་རེད། ཁོ་རང་ཚོ་ཕྱིན་པ་རེད། དེ་ཕྱིན་ཚར་བའི་གཞུག་ལ་ཡ་དར་ནག་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་མིང་བེད་སྤྱོད་བཏང་བྱས་ག་རེ་ལབ་པ་རེད་ལབ་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་དེ་ཡས་ད་ལྟ་སྤྱི་ཟུར་བཀའ་ཟུར་དེ་ཚོ་གི་འོས་ས་ཡིག་རྒྱག་བྱས་ཡར་ཤོག་ལབ་ཀྱི་འདུག་ཨ་ནི་ཡར་ཡོང་ཡིན་ཟེར་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་བ་རེད། ཡིན་ནའི་ཡ་ད་ལྟ་ལས་ཐོག་གི་ཨ་ནི་བཀའ་བློན་བྱེད་དུ་མྱོང་མཁན་ད་ལྟ་ང་ལ་ཡ་ཨ་ནི་མི་གིས་ག་རེ་བཤད་སོང་ལབ་ན། ང་ཚོ་བཀའ་བློན་ཟུར་པ་དང་སྤྱི་འཐུས་ཟུར་པ་དེ་ཚོ་གི་ད་ལྟ་གི་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཐག་གཅོད་བྱེད་ཕྱོགས་འདི་ལ་བསྐྱར་ཞིབ་བྱེད་དགོས་འདུག་ལབ་རེད། དེ་ལབ་དགོས་ཡ་གི་རྒྱུ་མཚན་ག་ལབ་ན། ད་ལྟ་ཁྲིམས་ཞིབ་པ་དེ་ག་ཚོད་ཕུད་ཆོག་སྤྱི་འཐུས་ཁྲིམས་ཞིབ་པ་ག་ཚོད་ཅིག་མར་ཕུད་ཆོག་གི་ཡོད་མེད་འདི་འདི་ནང་ལ་ཡ་ཨ་ནི་གསལ་ཁ་ཡོད་མ་རེད། དེ་བྱས་ནས་ལབ་པ་རེད་མ་གཏོགས་ང་ཚོ་གི་ཁྲིམས་ཞིབ་པ་འདི་ག་ཡང་ཡོང་ཆོག་གི་ཡོད་ལབ་རྩ་བ་ཉིད་ནས་ཨ་ནི་གསུངས་ཡོད་མ་རེད་གསུང་གི་འདུག་ཨ། དེ་ཚོ་ང་ཚོ་མི་མང་གིས་མཁྱེན་དགོས་རེད་བསམ་གྱི་འདུག་ར། ཨ་ནི་ཁྱོད་རང་ཚོ་གིས་ངེད་ཀྱིས་ད་ལྟ་སྐད་བཤད་དུས་ཙམ་པ་ལ་ཤེར་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ར། ག་ཅི་ལབ་ན། ང་ཚོ་གིས་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ཅི་གསུང་བཀའ་སྒྲུབ། རྒྱལ་བ་རིན་པོ་ཆེ་གིས་མ་གནང་ཚར་ཆོག་གི་དམངས་གཙོ་དེ་ བསྐྱར་གསོ་བྱེད་ཡ་ལ་གལ་ཆེན་པོ་ཞེ་པོ་རེད་བསམ་ནས་ང་ཚོ་གི་ཉམས་པ་སླར་གསོ་བྱས་ནས་ཉམས་པ་སླར་གསོ་ལབ་ནས་ཚོགས་པ་དེ་བཙུགས་དགོས་ཡ་གི་རྒྱུ་མཚན་གཙོ་བོ་ད་ག་རང་ཆགས་རེད། རྒྱུ་མཚན་ག་རེ་ལབ་ན། ད་ལྟ་ཁྲིམས་ཞིབ་པ་དེ་གས་ཀྱི་ཁྲིམས་ཁང་བཙན་འཛུལ་བཟོ་བྱས་སྲིད་དབང་སྒེར་གཅོད་བྱས་བྱས་ང་ཚོ་གི་ཁྲིམས་ཞིབ་ལས་ཁང་དེ་བཙན་འཛུལ་བཟོ་འོང་དུས་ཙམ་པ་ལ། ང་ཚོ་བོད་གཞུང་གི་རྒྱལ་བ་རིན་པོ་ཆེ་གིས་གནང་ཚར་ཆོག་གི་དམངས་གཙོ་དེ་རྩ་མེད་རྩ་མེད་བཏང་རེད། ང་ཚོ་བཅའ་ཁྲིམས་རིན་པོ་ཆེ་ལ་རྩིས་མེད་རྡོག་རོལ་བཏང་རེད། ང་ཚོ་མི་མང་གི་སྐུ་ཚབ་སྤྱི་འཐུས་ལྷན་ཚོགས་ལ་ཡང་རྩིས་མེད་རྡོག་རོལ་བཏང་ཡོང་དུས་ཙམ་པ་ང་ཚོ་གི་ཉམས་པ་སླར་གསོ་བཙུགས་བྱས་ད་ལྟ་བར་དུ་དཀའ་ལས་བརྒྱབ་ནི། ཨ་ནི་ད་ལྟ་འགྲིག་གི་མི་འདུག་ཟེར་ལབ་དུས་ཙམ་པ་ལ་ད་ལྟ་ཨ་ནི་ང་རང་ཚོ་གི་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ཨ་ནི་ད་རེས་དེ་ལ་ཡ་ག་ལབ་དགོས་རེད། མི་མང་ལས་འགུལ་ལ་ཕེབས་བྱས་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ག་རེ་ཡིན་པ་དེ་ནི་ཕྱིན་དགོས་རེད་པས་གསུངས་པ་ཡིན་ན། རྩ་བ་ཉིད་ནས་འགྲིག་གི་མེད། རྒྱལ་བ་རིན་པོ་ཆེ་ང་ཚོ་ཕ་མ་ལས་རྒྱལ་བ་རིན་པོ་ཆེ་ང་ཚོ་གི་ལ་བརྩེ་བ་ཆེ་བ་ཡོད། གལ་སྲིད་འདི་རྒྱལ་བ་རིན་པོ་ཆེ་ལགས་ཀྱིས་གསུང་ཡིན་རེད་མདོག་མདོག་བཤད་པ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་མེད་ཟེར་བ། ག་ཅི་ལབ་ན་ད་རེས་ཀྱི་ཨ་ནི་བཀའ་བློན་རིན་ཆེན་མཁའ་འགྲོ་ལགས་ཕེབས་བྱས་ཨ་ནི་ད་རེས་གསུང་བཤད་གནང་ཕྱོགས་འདི་ཨ་ནི། གསུང་བཤད་གནང་ཕྱོགས་འདི་ཕྱི་དྲགས་སོང་། དངོས་གནས་ཀྱི་ད། ཁྲིམས་ཞིབ་པ་འདི་ཡ་གིས་ཨ་ནི་ང་ཚོ་ཁྲིམས་ཁང་བཙན་འཛུལ་བཟོ་དུས་ཙམ་པ་ལ་ཡ་ཨ་ནི་སྐུ་ངོ་གིས་དེ་འདྲའི་གི་གསུང་བཤད་ཅིག་གནང་ཐུབ་པ་ཡིན་ན་ཧང་སང་ཡ་གི་ཨ་ནི་གཟི་བརྗིད་ཆེན་པོ་རེད་ལ། ཧང་སང་ཡ་གི་གོང་ས་མཆོག་གིས་མ་གནང་བཞག་རྒྱུ་དམངས་གཙོ་འདི་ལ་ཡ་གུས་ཞབས་དེ་ལྡན་པ་ཆགས་ཀྱི་འདུག་ཡིན་པ་ཡིན་ན་ཡ། ད་གི་ད་ནག་གི་ངེད་ཀྱིས་ད་ད་ལྟ་སྐད་ཆ་བཤད་པ་འདི་ལ་ཡ་ཨ་ནི་ལྟ་མ་ཐུབ་ཡ་བཟོ་དགོས་ཡ་དེ་ཚོ་ཚང་མ་འདི་ངས་དྲང་པོ་བཤད་དགོས་རེད་བ། དེ་བྱས་ནས་ཁོ་ཚོ་གིས་ངའི་སྐད་ཆ་འདི་ལྟ་མ་ཐུབ་ཡ་བཟོས་རེད། ད་ལྟ་ངའི་སྐད་ཆ་འདི་ལྟ་མ་ཐུབ་ཡ་བཟོས་འདུག་ཨ་ནི་འདི་བཟོ་དུས་ཙམ་པ་ལ་ངེད་ཀྱི་བཀའ་བློན་རིན་ཆེན་མཁའ་འགྲོ་ལགས་ཀྱིས་ཨ་ནི་ད་གི་ཨ་ནི་སྐད་ཆ་བཤད་བཞག་ཆོག་ཅིག་ཨ་ནི་གསུང་བཤད་གནང་བཞག་ཆོག་ཅིག་ཡིན་གཅིག་མ་གཅིག་གིས་ཨ་ནི་ངེད་ཀྱིས་འདི་ནང་ལ་ཁྱེད་རྣམ་པ་ལ་ཉན་བཅུག་གི་ཡིན། བཀའ་བློན་རིན་ཆེན་མཁའ་འགྲོ་གིས་ད་ད་ལྟ། ངེད་ཀྱིས་ད་ལྟ་ཕོན་འདི་ནང་ལྟ་བཅུག་གི་ཡིན་ཟེར་བ། བཀའ་བློན་རིན་ཆེན་མཁའ་འགྲོ་གིས་ཨ་ནི་གསུང་བཤད་གནང་བཞག་ཆོག་འདི་ནང་ལ་ཡ་ཨ་ནི་ང་ཚོ་གིས་ཨ་ནི། རྒྱལ་བ་རིན་པོ་ཆེའི་བཀའ་དགོངས་ག་རེ་ཡིན་པ་ནི་མཁྱེན་གྱི་རེད་བ། ཨ་ནི། ད་ག་ཟེ་བརྟན་བཞུགས་ཕུལ། ད་ག་ཟེ་ཨ་ནི། ད་ལྟ་སྐུ་ཚེ་རིང་པོ་བརྟན་དགོས་ལ་ང་ཚོ་ཚང་མས་ཀྱིས་གསུང་གནང་དགོས་རེད་བ། འདི་ལབ་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་ལགས་ཀྱིས་གསུང་བཤད་གསུང་ཚར་བ་རེད་མ་ག་རེ་གསུངས་ཡོད་ལབ་ན། ངེད་ཀྱིས་ང་རང་ཚོ་བོད་མི་མང་དེ་ཚོ་ལ་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཀྱིས་ཨ་ནི་དམངས་གཙོ་གསོལ་རས་གནང་ཡོད་ལ། ཨ་ནི་དམངས་གཙོ་འདི་ཡང་དག་པ་ཨ་ནི་ཡོང་ཡག་ལ་ཁྱེད་རང་ཚོ་མི་མང་དེ་ཚོ་ལ་འགན་ཡོད་རེད། གོང་ས་མཆོག་གིས་གསུང་བཤད་ད་ལྟ་ཉན་ཡག་ཡོད་རེད། གསུང་བཤད་གོང་ས་མཆོག་གིས་གསུངས་ནི། ཨ་ནི་འདི་གསུང་དུས་ཙམ་པ་ལ་ང་ཚོ་གིས་གོང་ས་མཆོག་གིས་གནང་བཞག་རྒྱུ་གི་དམངས་གཙོ་འདི་ཨ་ནི་ཁྱེད་ཚོ་གིས་ད་ལྟ་དམངས་གཙོ་འདི་ལ་ལག་ལེན་ཡག་པོ་བསྟར་ནས་སློབ་སྦྱོང་ཡག་པོ་བྱས་ནས་ཨ་ནི་བོད་ནང་ལ་ཡང་དམངས་གཙོ་ལག་ལེན་བསྟར་ཐུབ་པ་བཟོ་དགོས་རེད་ད། གོང་ས་མཆོག་གིས་གསུང་བཤད་གནང་ཡོད་རེད་ད། འདི་གནང་ཡོད་དུས་ཙམ་པ་ལ་ད་ད་ལྟ་བཀའ་བློན་རིན་ཆེན་མཁའ་འགྲོ་གིས་ཕར་ཕྱོགས་ལ་ཡ་ཨ་ནི་ང་ཚོ་གི་མི་མང་གི་སྐུ་ཚབ་ལ་ངོ་རྒོལ་རྒྱག་མཁན། ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་ལྟ་བར་དུ་ཐ་གྲུ་འབུ་ཕྲུག་བཟོས་བསྡད་མཁན། འདི་གས་འདི་གི་རྒྱབ་ལོགས་ལ་འགྲོ་བྱས་ཨ་ནི་ད་མི་མང་ལས་འགུལ་འདི་གས་འདི་གི་ཨ་ནི་ད་ལྟ་ཆོས་ཕྱོགས་ཀྱི་སྤྱི་འཐུས་མི་དགོས་ལབ་ཀྱི་འདུག་ཨ། ཆོས་ཕྱོགས་ཀྱི་སྤྱི་འཐུས་ང་ཚོ་གོང་ས་མཆོག་གིས་ད་ལྟ་བཙན་བྱོལ་ནང་ལ་ཡ་ཐེངས་མ་དང་པོ་དང་ཤོས་འདི་ང་ཚོ་གི་ཨ་ནི་ཁྲིམས་བཟོ་ལས་ཁང་བཙུགས་རེད། ཁྲིམས་བཟོ་ལས་ཁུངས་འདི་ནང་ལ་ཡ་ང་རང་ཚོ་གི་བོད་པ་ལ་ཡ་ད་ལྟ་བོད་པ་ཡག་པོ་ཡོད་རེད་ལབ་ཡ། ད་ལྟ་བོད་པ་ལ་ཡ་ཅིག་བོད་པ་ལ་ཡ་འདི་ཡག་པོ་ཡོད་རེད་ལབ་ཡ་བཟོ་མཁན་འདི་ཆོས་ཕྱོགས་ཆགས་བསྡད་ཡོད་རེད་ད། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རྩ་བའི་བླ་མ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཆོས་ཕྱོགས་ཆེན་པོ་འདི་གས་ཀྱི་ཨ་ནི་བླ་ཆེན་རྣམ་པ་འདི་གས་ལ་བརྟེན་ནས་ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་གི་ཆོས་ཕྱོགས་ཆེན་པོ་འདི་གས་ཀྱི་ཨ་ནི་དཀའ་ལས་བརྒྱབ་ནས་དངོས་གནས་ཀྱི་ཁོང་རྣམ་པ་དེ་ཚོ་དཀའ་ལས་བརྒྱབ་ནས་ང་རང་ཚོ་བོད་པ་འདི་ད་ལྟ་འཛམ་བུ་གླིང་ནང་ལ་ཡ་ཁྱབ་བསྒྲགས་ཆེན་པོ་ཅིག་འགྲོ་ཐུབ་ཀྱི་ཡོད་ཙང་ང་རང་ཚོས་རྐང་བཙུགས་ནས་ཨ་ནི་ང་རང་ཚོའི་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ཨ་ནི་ཆོས་ཕྱོགས་སྤྱི་འཐུས་དེ་ཚོ་ཨ་ནི་དམིགས་བསལ་གྱི་བླུག་དགོས་ཡ་གི་ཨ་ནི་གནས་སྟངས་འདི་ཨ་ནི་གོང་ས་མཆོག་གིས་ད་ལྟ་བར་དུ་ང་རང་ཚོ་ལ་ཡ་དགུང་ལོ་16་བྱས་ནས་ཕྱག་ལས་གནང་བྱས་དཀའ་ལས་བརྒྱབ་བྱས་ཨ་ནི་ཆོས་ཕྱོགས་གཅིག་གི་མིང་འཁྱེར་བྱས་ཨ་ནི་དཀའ་ལས་བརྒྱབ་ཡོང་དུས་ཙམ་པ་ལ་ཡ་གོང་ས་མཆོག་གིས་བཙན་བྱོལ་ལ་སླེབས་ནས་ཆོལ་ཁ་དབྱེར་མེད་ཆོས་ལུགས་དབྱེར་མེད་བྱས་ནས་ཨ་ནི་ད་ད་ལྟ་ཆོས་ཕྱོགས་ཀྱི་ཨ་ནི་སྤྱི་འཐུས་རྣམ་པ་དེ་ཚོ་ང་ཚོ་གྲོས་ཚོགས་ར་བ་ནང་ལ་སླེབས་དགོས་ཡ་འདི། ང་ཚོ་བོད་པ་ལ་ཆོས་ལུགས་མེད་ན་ང་ཚོ་བོད་པ་སུ་གཅིག་ངོ་ཤེས་ཀྱི་ཡོད་མ་རེད་ད། ང་ཚོ་ཆོས་ལུགས་འདི་གི་ལ་བརྟེན་ནས་ང་ཚོ་བོད་པ་འཛམ་བུ་གླིང་ནང་ལ་ཡ་ཨ་ནི་ད་ལྟ་རྩིས་འདི་ཡ་འདི་འདི་རེད་ད། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་འདི་ཆོས་ཕྱོགས་སྤྱི་འཐུས་མི་དགོས་ལབ་བྱས་ངོ་རྒོལ་རྒྱག་མཁན། ང་ཚོ་གི་ད་ལྟ་དམངས་གཙོ་གི་བསྐོས་བཞག་ཆོག་གི་སྤྱི་འཐུས་རྣམ་པ་མི་མང་སྐུ་ཚབ་དེ་ཚོ་ལ་ངོ་རྒོལ་རྒྱག་མཁན་ལ་བཀའ་བློན་རིན་ཆེན་མཁའ་འགྲོ་ལགས་ཀྱིས་ཨ་ནི་རྒྱབ་སྐྱོར་བྱེད་དགོས་པ་ཞིག་དང་། ཨ་ནི་ང་ཚོ་གི་སྔོན་མ་ཉམས་པ་སླར་གསོ་གི་དངོས་གནས་ཀྱི་ང་རང་ཚོ་སྲིད་དབང་སྒེར་གཅོད་བྱས་བྱས་ཁྲིམས་ཁང་བཙན་འཛུལ་བྱས་ནས་ཨ་ནི་ང་རང་ཚོ་ད་ལྟ་ཁྲིམས་ཞིབ་ལས་ཁང་བཙན་འཛུལ་བྱས་ནས་རྒྱལ་བ་རིན་པོ་ཆེ་གིས་མར་གནང་བཞག་ཆོག་གི་དམངས་གཙོ་གཏོར། ང་ཚོ་བོད་པའི་སྤྱི་ཚོགས་གཏོར་བཤིག་བཏང་། ང་ཚོ་གི་བཅའ་ཁྲིམས་རིན་པོ་ཆེ་ལ་ཡ་རྩིས་མེད་རྡོག་རོལ་བཏང་། དེ་བཟོ་མཁན་དེ་ལ་ཡ་ཨ་ནི་ཁོང་ཚོ་གི་དེ་ལ་ཡ་ཨ་ནི། དེ་ལ་རྒྱབ་སྐྱོར་བྱས་ནས་དེ་གི་ཁྲིམས་ཁང་བཙན་འཛུལ་བྱས་པ་ལ་ངོ་རྒོལ་རྒྱག་མ་དགོས་པ་ལ་ཡ། ད་རེས་ ཨ་ནི་ང་ཚོ་གི་རྡ་རམ་ས་ལ་ཡ་མི་མང་གི་ལས་འགུལ་ལ་ནི་ནང་ཤག་བརྒྱུད་དུ་བོད་པའི་སྤྱི་ཚོགས་དཀྲུག་དུ་ངེས། ནང་ཤག་བརྒྱུད་དུ་བོད་པའི་སྤྱི་ཚོགས་ནང་ལ་ཆོལ་ཁ་དབྱེ་ཆོལ་ཁ་ཆོས་ལུགས་ཀྱི་ཐོག་ལ་འཐེན་འཁྱེར་བྱས་དུ་ངེས། ནང་ཤག་བརྒྱུད་དུ་བོད་པའི་སྤྱི་ཚོགས་ནང་ལ་ཡ་ཨ་ནི་སྡུག་རུས་ངན་ཚུལ་ཚང་མ་བྱས་དུ་ངེས། འདི་ལ་རྒྱབ་སྐྱོར་བྱས་ནི་ད་རེས་གོང་ས་མཆོག་གི་མཚན་དེ་ནི་འབོད་པ་འདི་ལ་ཡ་བློ་ཕམ་ཡོད་ད། བློ་ཕམ་སོང་ད། གོང་ས་མཆོག་ང་ཚོ་གི་ལྟ་བུ་མིའི་ཁོ་བོ་གཉིས་ང་ཚོ་བོད་སྤྱི་པ་ལ་ཡ་ཡོད་ཨ་ཡོད་ནང་གི་ད་ཡོད་གོང་ཁོང་ལ་ལྷག་སུ་གཅིག་ཡོད་མ་རེད། ད་རེས་དེ་མཚན་དེ་གཞི་རིམ་མི་མང་གི་རྒྱབ་ལོགས་ལ་ཁྱེར་ནས་སླེབས་ནས་གོང་ས་མཆོག་གིས་ང་ད་རེས་ཁྱོད་ཚོ་ལ་གོ་མ་སོང་ལབ་ན་འགྲིག་གི་མི་འདུག་ང་རང་ཚོ་གི་བོད་མི་སྤྱི་པ་གི་སྤྱི་དོན་སྒྲུབ་ཡ་ལ་ཡ་ཨ་ནི་ཁྱོད་རྣམ་པ་དེ་གས་དཀའ་ལས་ཞེ་པོ་རྒྱབ་ཤག་ལབ་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་མཚན་དེ་ནི་ཁྱེར་ནས་ཡོང་ན་འགྲིག་གི་རེད་པས། ག་ལབ་ན་ཁོང་ཚོ་གི་ད་ལྟ་ཁྲིམས་ཞིབ་པ། ད་ལྟ་ཁྲིམས་ཁང་བཙན་འཛུལ་བྱེད་མཁན་དེ་གས་ལ་རྒྱབ་སྐྱོར་བྱེད་གནང་དགོས་རེད་ད། རྒྱབ་སྐྱོར་བྱེད་དགོས་རེད་ད། རྒྱབ་སྐྱོར་བྱེད་དགོས་རེད་ད། གལ་སྲིད་ངོ་རྒོལ་རྒྱག་ས་དེ་ད་རེས་ཁྲིམས་ཞིབ་པ་དེ་གས་ཡིན་པ་ཡིན་ན། ད་ལྟ་བཀའ་བློན་རིན་ཆེན་མཁའ་འགྲོ་གི་གསུང་བཤད་འདི་ལུགས་དང་མཐུན་པ་རེད་ལ་འགྲིག་གི་རེད། ང་རང་ཚོ་གི་གོང་ས་མཆོག་གི་གནང་བཞག་ཕྱོགས་ཀྱི་དམངས་གཙོ་གཏོར་མཁན་ད་ལྟ་ཁྲིམས་ཞིབ་པ་ཟུར་པ་དེ་གས་ཁྲིམས་ཁང་བཙན་འཛུལ་བྱེད་མཁན་དེ་གས་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་དར་ནག་དེ་གས་འདི་ད། དཔེ་དུ། 2016 17 18 19 བྱས་ནས་ད་བོད་པའི་སྤྱི་ཚོགས་དཀྲུག་བྱས་འདི་ནང་ལ་སྤྱི་ཚོགས་ནང་ལ་ཡང་ངོ་རྒོལ་ཤ་སྟག་རྒྱག་ནས་ཡོང་དུས་ངས་དཔེ་དུ་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་ཆོལ་ཁ་དབྱེ་ཞིབ་བྱེད་མཁན། མི་མང་ག་ལབ་དགོས་རེད། མི་རིགས་དབྱེ་འབྱེད་བྱེད་མཁན་དེ་གས་འདི་ལ་ཡང་ཨ་ནི་རྒྱབ་སྐྱོར་བྱས་ནས་ད་རེས་ཕར་ཕྱོགས་འགྲོ་བྱས་གོང་ས་མཆོག་གི་མཚན་སྨད་པ་འདི་ཧང་སང་ཡ་གི་བློ་ཕམ་རེད་ལ། ཨ་ནི་ད་ག་ནང་བཞིན་གྱི་དུས་སང་ང་རང་ཚོ་གི་བཙན་བྱོལ་གྱི་བོད་པ་དེ་ཚོ་མི་ལོ་20 30་རིང་ལ་ཡ་ཚང་མ་གི་དམངས་གཙོ་གི་རྒྱལ་ཁབ་ནང་ལ་ཡ་དམངས་གཙོ་ལོངས་སུ་སྤྱོད་ནས་བསྡད་དེ་ཡོད་རེད་ད། དེ་ཡོད་དུས་ཙམ་པ་ལ་ཡ་དམངས་གཙོ་ལོངས་སྤྱོད་ནས་བསྡད་དེ་ཡོད་དུས་ཙམ་པ་ལ་ཡ་ཚང་མ་གི་དམངས་གཙོ་གོ་རྟོགས་ཁོ་དམངས་གཙོ་གོ་རྟོགས་རང་འཇགས་མ་མེད་པ་ཡིན་ན་ཡ་དམངས་གཙོ་གི་གོ་རྟོགས་མེད་པ་དེ་མི་སུ་གཅིག་ཡོད་མ་རེད་ད། དེ་ཡིན་དུས་ཙམ་པ་ལ་ཡ་བོད་པ་ཚང་མ་དེ་ཨ་ནི་ཁྱོད་ཚོ་དེ་ལྐུགས་པ་དེ་སྨྱོན་པ་བྱས་ནས་ཨ་ནི་ད་ལྟ་དམངས་གཙོ་ནི། ག་འདྲའི་རེ་བ་བྱེད་ཀྱི་ཡོད་ན་ལབ་ཀྱི་འདུག་དམངས་གཙོ་བྱེད་ཀྱི་ཡོད་ན་ད་ལྟ་ཁྲིམས་ཞིབ་པ་འདི་གས་འདི་ཨ་ནི་ད་ལྟ་ཆོལ་ཁ་གསུམ་གྱི་ཨ་ནི་ད་དམངས་གཙོ་སྒང་ལ་ནས་ཨ་ནི་ང་རང་ཚོ་གི་human body ད་ལྟ་ང་ཚོ་གི་མི་མང་གི་སྐུ་ཚབ་འདི་གས་ཀྱི་འོས་ཤོག་བླུགས་བྱས་ཨ་ནི་དེ་ཆོལ་ཁ་གསུམ་གྱི་སྤྱི་འཐུས་འདི་གི་འོས་ཤོག་བླུགས་བྱས་མར་ཕུད་ནས་ཨ་ནི་ཟླ་བ་གཅིག་ལྷག་གཞུག་ལ་ཡ་ཁྲིམས་ཁང་བཙན་འཛུལ་བཟོ་མཁན་འདི་དམངས་གཙོ་གཏོར་མཁན་དེ་རེད་ད། དམངས་གཙོ་གོ་རྟོགས་ཡོད་པ་ཡིན་ན། དམངས་གཙོ་གོ་རྟོགས་གཞན། དམངས་གཙོ་གོ་རྟོགས་ལ་ནི་གལ་སྲིད་དངོས་གནས་སྐུ་ངོ་ལགས་ལ་ཡང་དམངས་གཙོ་གི་གོ་རྟོགས་ཡོད་པ་ཡིན་ན། འདི་གཏོར་མཁན་འདི་ཨ་ནི་ཁྲིམས་ཞིབ་པ་ཟུར་པ་རྣམ་པ་ཚོ་འདི་ཆགས་བསྡད་ཡོད་རེད་ད། ད་ལྟ་དམངས་གཙོ་གཏོར་མཁན་འདི། ཁོང་ཚོ་བསམ་འདི་ལ་བརྟེན་ནས་ང་ཚོ་གི་བཙན་བྱོལ་གྱི་ནང་ལ་ཡང་དམངས་གཙོ་མེད་པ་བཟོས་རེད། བཅའ་ཁྲིམས་རིན་པོ་ཆེ་ལ་ཨ་ནི་བརྩི་བཀུར་མེད་པ་བཟོས་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་གི་ཁོང་ཚོ་གསུམ་འདི་གི་ང་ཚོ་གི་བཅའ་ཁྲིམས་ནང་ལ་ཡང་ཁོ་རང་ཚོ་གི་བཅའ་ཁྲིམས་བླུགས་བྱས་དེ་བཅའ་ཁྲིམས་དེ་ཨ་ནི་དངོས་གནས་ཁོ་རང་ཚོ་འདོད་པ་མེད་ས་ཁོ་རང་ཚོ་མ་དགའ་ས་ལ་ཡང་བཅའ་ཁྲིམས་དེ་གི་ཨ་ནི་ཁོ་རང་ཚོ་གི་དེ་བཏང་བ་རེད་ད་དེ། བཅའ་ཁྲིམས་ག་ལ་ཁྲིམས་བཏང་བ་རེད་ད། ད་ག་ནང་བཞིན་གྱི་ཁོང་ཚོ་གི་སྤྱི་འཐུས་ལྷན་ཚོགས་ལ་རྒྱ་ནག་ཝུ་ཧན་གྱི་ན་ཚ་ན་བྱས་འཛམ་བུ་གླིང་པ་སྒོ་མ་རྒྱག་དུས་ཁོང་ཚོ་སྤྱི་འཐུས་ལྷན་ཚོགས་ལ་ཁོང་ཚོ་འདོད་པ་ནང་བཞིན་ཚོགས་ཐུབ་དགོས། ཚོགས་མ་ཐུབ་ན་ཁྱོད་ཚོ་ཚང་མ་ཕུད་ཀྱི་ཡིན་ལབ་བྱས་སྤྱི་འཐུས་ལྷན་ཚོགས་ལ་དེ་འདྲས་ཀྱི་མི་མང་སྐུ་ཚབ་ལ་དེ་འདྲས་བརྙས་བཅོས་བྱས་པ་རེད་ད། དེ་བཤད་དུས་ཙམ་པ་ལ་ཡ་སྤྱི་འཐུས་ཀྱི་བཅའ་ཁྲིམས་རིན་པོ་ཆེ་ནང་ལ་ཡ་ཁོང་ཚོ་གི་ཨ་ནི་ཁོང་ཚོ་གི་ད་ལྟ་ག་ལབ་དགོས་རེད། ཁོ་རང་ཚོ་གི་སྲིད་དབང་སྒེར་གཅོད་བྱས་ནས་དེ་འདྲས་ཀྱི་ལས་དོན་སྡུག་ཅག་བསྒྲུབས་པ་ཡིན་ན་ཁོ་ཚོ་ཁྲིམས་ཞིབ་པ་དེ་གས་ཕུད་ཆོག་གི་ཡོད་ཟེར་ནས་གསུངས་ཡོད་པ་ནང་བཞིན་བྱས་ནས་ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་གིས་ད་ནི་ཚོ་ཁྲིམས་ཞིབ་པ་དེ་གས་དེ་དངོས་གནས་སྲིད་དབང་སྒེར་གཅོད་བྱས་ཀྱི་འདུག་ཁོ་ཚོ་འགྲིག་གི་མི་འདུག་ལབ་བྱས་ཆོལ་ཁ་གསུམ་གྱི་སྤྱི་འཐུས་31གིས་ཨ་ནི་འོས་ཤོག་བླུགས་ནས་ཨ་ནི་ཁོ་ཚོ་ཚང་མ་མར་ཕུད་པ་རེད་ད། དེ་ཕུད་ནས་ཡ་ཁྲིམས་ཁང་བཙན་འཛུལ་བཟོ་མཁན་འདི་ལ་ཡ་བཀའ་བློན་རིན་ཆེན་མཁའ་འགྲོ་ལགས་ཀྱིས་རྒྱབ་སྐྱོར་བྱེད་དགོས་ཡ། ད་ལྟ་ཨ་ནི་ག་ལབ་དགོས་རེད། རྒྱབ་སྐྱོར་བྱས་ནས་ད་ལྟ་མི་མང་གི་ལས་འགུལ་དེ་ཚོ་ལ་རྒྱབ་སྐྱོར་བྱས་ནས་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་དགོས་རེད། ཁོང་ཚོ་གིས་ཨ་ནི་ཆོལ་ཁ་ཆོས་ལུགས་དབྱེ་ཞིབ་བྱས་ནས་ཨ་ནི་ཁོང་ཚོ་གིས་རྦད་དེ་ཨ་རོགས་ཁམས་པ་དེ་ཚོ་ཉི་མ་རྟག་པར་ཨ་རོགས་ཁམས་པ་གིས་འགྲིག་གི་མི་འདུག་ལབ་བཤད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཁོང་ཚོ་གིས་ང་རང་ཚོ་གི་མི་རིགས་དབྱེ་འབྱེད་བྱེད་ཀྱི་ཡོད་རེད། ང་རང་ཚོ་བཙན་བྱོལ་སྤྱི་ཚོགས་དཀྲུག་གི་ཡོད་རེད། ང་ཚོ་གི་ཕ་མ་བུ་རྒྱུད་དེ་ཚོ་ཤི་བ་ཤོག་ལབ་ཀྱི་ཡོད་རེད། མི་ཤི་མཁན་དེ་ཚོ་ལ་ཨ་ནི་རྦད་དེ་སྡུག་རུས་ངན་སོང་རྐྱང་རྐྱང་ལབ་སྡོད་མཁན་དེ་ལ་ཡ་ད་རེས་དེ་ལ་རྒྱབ་སྐྱོར་བྱེད་ག་ཕེབས་བྱས་ཨ་ནི་གོང་ས་མཆོག་གི་བཀའ་དགོངས་ག་རེ་ཡིན་པ་ཤེས་ཀྱི་ཡོད་རེད་ཟེར་ནས་གསུངས་པ་ཡིན་ན་དེ་རྩ་བ་ཉིད་ནས་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ད། དེ་རྩ་བ་ཉིད་ནས་ཨ་ནི་ང་ཚོ་བོད་པ་གི་ཨ་ནི་བོད་མི་གི་ཚང་མ་མི་རེ་ངོ་རེ་གི་སེམས་པ་ནང་ལ་ཡ་གནས་ཆོག་གི་མ་རེད་ད། ག་རེ་བྱས་ནས་གནས་ཆོག་གི་མ་ལབ་ན་གསུང་བཤད་གནང་སྟངས་འདི་དངོས་གནས་ཀྱི་ནོར་འཁྲུལ་ཆེན་པོ་ཚད་ལས་ངེས་པ་གི་ནོར་འཁྲུལ་རེད་ད། དོན་དག་འདི་ག་རེ་ཟེར་བ་ཡིན་ན། བོད་མི་མང་ཚང་མ་གི་གོང་ས་མཆོག་ལས་ལྷག་སུ་གཅིག་ལ་ཡོད་མ་རེད། སོ་སོ་ཕ་མ་ལས་གོང་ས་མཆོག་རྩ་བ་ཆེ་བ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་གོང་ས་མཆོག་གི་དམངས་གཙོ་ཡ་ཨ་ནི་ང་རང་ཚོ་ལ་མར་གསོལ་རས་གནང་རྒྱུ་དེ་གཏོར་བཤིག་བཏང་ཡིན་དུས་ཙམ་པ་ལ་ང་ཚོ་གི་ཁྲིམས་ཞིབ་པ་དེ་གས་ལ་ངོ་རྒོལ་རྒྱག་རེད་མ་གཏོགས་ཁྲིམས་ཞིབ་པ་དེ་གས་ལ་ངོ་རྒོལ་རྒྱག་དགོས་ཡ་གི་སྒེར་གྱི་ངོ་ཤེས་ཀྱི་མེད་ལ་ཇ་ཕོར་པ་གང་གི་འབྲེལ་བ་མེད། འོ་ད་སྒེར་པ་གི་ཐོག་ལ་ནས་ད་ག་ནང་བཞིན་གྱི་ངོ་ཡང་ཤེས་ཀྱི་མེད། མི་ཡག་པོ་ངོ་ཤེས་ཀྱི་མེད། འོ་ཡ་མི་མིག་གིས་མཐོང་མྱོང་མེད་ཟེར་བ། ད་དྲ་རྒྱ་ནང་ལ་མ་ཤོད། མི་ཁོ་རང་མིག་གིས་མཐོང་མྱོང་མེད། ཡིན་ནའི་ཀྱི་དེ་གས་ཀྱི་གོང་ས་མཆོག་གིས་མར་གནང་བཞག་རྒྱུ་གི་དམངས་གཙོ་དེ་རྩིས་མེད་རྡོག་རོལ་བཏང་། ང་ཚོ་བོད་པ་ནང་ལོགས་ལ་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ལྷུང་བྱས། དེ་འདྲ་བྱས་ནས་གཏོར་བཤིག་བཏང་ཡོང་དུས་ཙམ་པ་ལ་ང་ཚོ་གིས་ཡིན་ནའི་ཉམས་པ་སླར་གསོ་བཙུགས་བྱས་ཨ་ནི་ངོ་རྒོལ་རྒྱག་དགོས་ཡ་གི་རྒྱུ་མཚན་གཙོ་དེ་ནས་ཆགས་ཡོད་རེད། ད་དེ་ལ་ཡ་ཨ་ནི་ད་ལྟ་ཟུར་པ་དང་ཨ་ནི་གཞི་རིམ་མི་མང་དེ་ཚོ་གིས་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་ལ་རྒྱལ་བ་རིན་པོ་ཆེའི་མཚན་བེད་སྤྱོད་བཏང་པ་ཡིན་ན་རྩ་བ་ཉིད་ནས་ཨ་ནི་ང་རང་ཚོའི་བོད་མི་མི་རེ་ངོ་རེ་ནས་བསམ་བློ་བཏང་དགོས་ཡ་རེད། དེ་འགྲིག་གི་མ་རེད་ད། ག་རེ་བྱས་ལབ་ན། གོང་ས་མཆོག་གིས་མར་གནང་བཞག་རྒྱུ་གི་དམངས་གཙོ་འདི་གོང་ས་མཆོག་གིས་ཨ་ནི་བཙན་བྱོལ་ནང་ལ་སླེབས་ནས་རེ་བ་ཆེ་ཤོས་འདི་གོང་ས་མཆོག་གིས་དེ་ལ་དམངས་གཙོ་གི་ལུང་པ་ནང་ལ་ཡ་དམངས་གཙོ་ལག་ལེན་བསྟར་བྱས་ཨ་ནི་ང་རང་ཚོ་གི་བོད་ནང་ལ་ཡ་དམངས་གཙོ་ཡང་ཅིག་དག་པ་འགྲོ་ཐུབ་ཡ་འདི་ལ་ཡ་ཨ་ནི་གལ་ཆེ་དོན་ཆེ་ཡིན་གསུངས་ན་གསུང་བཤད་འདི་ད་ལྟ་ང་རང་ཚོ་ལ་གཟིགས་ཡ་ལྟ་ཡ་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་ད་རེས་བཀའ་བློན་རིན་ཆེན་མཁའ་འགྲོ་གིས་ཨ་ནི་གསུང་བཤད་གནང་བྱས་རྦད་དུ་གསུང་བཤད་གནང་དུས་ཙམ་པ། གོང་ས་མཆོག་ལ་ཡང་བརྟན་བཞུགས་ཕུལ། གོང་ས་མཆོག་ལ་སྐུ་ཚེ་བརྟན་པར་ཤོག་ལབ་ལ་དགུང་ལོ་ནི་ག་ཚོད་ཡིན་པ་ཧ་གོ་གི་རེད་བ། ཨ་ནི་གོང་ས་མཆོག་བཀའ་དགོངས་ག་རེ་ཡིན་པ་ནི་མཁྱེན་གྱི་རེད་བ་ལབ་སོང་བ། དེ་དཔེ་མ་སྲིད་ཀྱི་ནོར་འཁྲུལ་ཆགས་པ་རེད། གོང་ས་མཆོག་བཀའ་དགོངས་དེ་གོང་ས་མཆོག་གིས་ང་ཚོ་ལ་མར་དམངས་གཙོ་གསོལ་རས་གནང་རེད། གོང་ས་མཆོག་གིས་ག་རེ་གསུངས་རེད། ངས་ཁྱོད་ཚོ་ལ་མར་དམངས་གཙོ་གསོལ་རས་གནང་རྒྱུ་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཡིན་ད་ཟེར། སྲིད་སྐྱོང་ལས་ཐོག་ད་ལྟ་ལས་ཐོག་གི་སྲིད་སྐྱོང་ཡ་སྲིད་སྐྱོང་ཕེབས་དུས་ཡིན་ནའི་གི་ད་ག་རང་གསུངས་སོང་། དེ་སྔོན་གྱི་སྲིད་སྐྱོང་འདི་ལ་ད་ག་རང་གསུངས་སོང་། དེ་གསུང་དགོས་ཡ་གི་རྒྱུ་མཚན་དེ་གོང་ས་མཆོག་རྒྱུ་མཚན་ཡོད་ར། གོང་ས་མཆོག་ང་ཚོ་སྤྱན་རས་གཟིགས་ལ་ངོས་འཛིན། ང་ནི་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཀྱི་རེད་བ། གོང་ས་མཆོག་སྤྱན་རས་གཟིགས་རང་གི་ངོས་འཛིན་བྱེད་ཀྱི་རེད་བ། གོང་ས་མཆོག་རྩ་བའི་བླ་མ་སོ་སོ་གི་ཡོད་ན་མེད་ན་ངོས་འཛིན་བྱེད་ཀྱི་རེད་བ། དེ་གི་དེ་འདྲའི་གསུངས་ཚར་ཆོག་ཅིག་ལ་ཡ་དེ་རྩ་མེད་རྡོག་རོལ་བཏང་མཁན་འདི་ག་ལ་རྒྱབ་སྐྱོར་བྱས་བྱས་ཡ་ཨ་ནི་ཁྲིམས་ཁང་ནས་བཙན་འཛུལ་བྱས་བཅུག་ཨ་ནི་ད་ད་ལྟ་ང་རང་ཚོ་གི་བོད་མི་མང་གི་ཨ་ནི་རྒྱལ་ཁྱི་བྱས་ཨ་ནི་སོ་སོ་གི་ཨ་ནི་འོས་ཤོག་བླུགས་བྱས་ཨ་ནི་ང་རང་ཚོ་གི་མི་མང་སྐུ་ཚབ་དེ་ག་ལ་ཨ་ནི་ངོ་རྒོལ་རྒྱག་མཁན། ད་ག་ནང་བཞིན་གྱི་ང་ཚོ་གི་ཆོས་བརྒྱུད་དེ་ཚོ་ཆོས་བརྒྱུད་ཁག་དེ་ཚོ་གི་ད་ལྟ་བར་དུ་ང་རང་ཚོ་གི་བོད་སིལ་བུ་ཆགས་ནས་བྱས་ནས་ཆོས་བརྒྱུད་རྣམ་པ་ཆོས་བརྒྱུད་དེ་ག་དེ་གལ་ཆེ་ཤོས་ནང་གི་ཆེ་ཤོས། ད་ལྟ་ཡི་ང་རང་ཚོ་བོད་པ་ལ་ལོ་རྒྱུས་བཤད་ཤོག་ང་རང་ཚོ་བོད་པ་གི་རྒྱལ་རབས་ལོ་རྒྱུས་བཤད་ཤོག་ང་རང་ཚོ་བོད་པ་གི་ཨ་ནི་ད་ལྟ་འཛམ་བུ་གླིང་ལ་ཡ་གོ་རྟོགས་བོད་པའི་གོ་རྟོགས་བཤད་ཤོག་ལབ་ན་ང་ཚོ་གི་ཆོས་བརྒྱུད་རྣམ་པ་འདི་གས་ཀྱིས་ཨ་ནི་དཀའ་ལས་བརྒྱབ་བྱས་བོད་པ་གི་ཡ་རབས་སྤྱོད་བཟང་བོད་པ་གི་ཆོས་ལུགས་ཀྱི་འགྲོ་སྟངས་ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་རྩ་ཆེན་པོ་འདི་ཨ་ནི་གོ་རྟོགས་སྤེལ་བྱས་ད་ལྟ་བར་དུ་ང་རང་ཚོ་བོད་པ་ལ་ཡ་དེ་འདྲ་འདྲ་ན་མ་འདྲ་གི་མིང་རག་དེ་ཡ་དེ་ཆོས་བརྒྱུད་རྣམ་པ་ད་ལྟ་ཆོས་བརྒྱུད་ཀྱི་རྣམ་པ་གི་ཨ་ནི་ད་ང་རང་ཚོ་དབུ་ཁྲིད་གོང་ས་མཆོག་ནས་བྱས་ནི་ཨ་ནི་ཆོས་བརྒྱུད་རྣམ་པ་གི་ཨ་ནི་བླ་ཆེན་དེ་གས་ཀྱིས་དཀའ་ལས་བརྒྱབ་བྱས་ད་ལྟ་བར་དུ་འདྲ་འདྲ་ན་གི་མ་འདྲ་བཟོ་བྱས་འཛམ་བུ་གླིང་མདུན་ལ་ཡ་དཀའ་ལས་བརྒྱབ་བྱས་ང་རང་ཚོ་བོད་པ་ལ་ཡ་དེ་ངོ་ཤེས་ཡ་བོད་པ་ལ་ཡ་དེ་ལ་ཅིག་ཡག་པོ་ཡོད་རེད་ལབ་ཡ་དེ་ཆོས་བརྒྱུད་རང་གི་བཀའ་དྲིན་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་ཆོས་བརྒྱུད་དེ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་ལབ་མཁན་དེ་གས་ལ་ཡ་བཀའ་བློན་རིན་ཆེན་མཁའ་འགྲོ་དེ་ལ་ལངས་བྱས་རྒྱབ་སྐྱོར་བྱས་པ་ཡིན་ན་དེ་རྩ་བ་ཉིད་ནས་ཨ་ནི་འགྲིག་མ་སོང་། གོང་ས་མཆོག་བཀའ་དགོངས་དེ་གོང་ས་མཆོག་གི་བཀའ་དགོངས་མིན་པ་དེ་ང་ཚོ་བོད་པ་དེ་ཚོ་ཚང་མ་སྨྱོན་པ་མ་རེད། ལྐུགས་པ་མ་རེད། ང་ཚོ་བོད་པ་ཆ་ཚང་གིས་ཧ་གོ་གི་ཡོད་རེད། གོང་ས་མཆོག་བཀའ་དགོངས་ག་རེ་ཡིན། གོང་ས་མཆོག་བཀའ་དགོངས་དེ་ང་རང་ཚོ་ལ་ག་རེ་གནང་རེད། གོང་ས་མཆོག་གིས་ང་ཚོ་ལ་དམངས་གཙོ་གསོལ་རས་གནང་རེད། ང་ཚོ་ལ་ཆོས་བརྒྱུད་དེ་ཚོ་གལ་ཆེན་པོ་ག་ཚོད་ཡིན་མིན། ང་རང་ཚོ་ཆོས་ལུགས་དེ་ག་ཚོད་གལ་ཆེན་པོ་ཡིན་མིན་དེ་ཨ་ནི་ང་རང་ཚོ་གི་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་ཡང་དང་པོ་དང་པོ་བཙན་བྱོལ་ནང་ལ་ཕེབས་དུས་ཙམ་པ་ལ་སྤྱི་འཐུས་ལྷན་ཚོགས་བཙུགས་རེད། དེ་ནང་ལ་ཡང་དམིགས་བསལ་གྱི་ཨ་ནི་ཆོས་བརྒྱུད་ཁག་ཚང་མ་གི་ཨ་ནི་སྤྱི་འཐུས་བཙུགས་བྱས་ཨ་ནི་གོང་ས་མཆོག་ད་ལྟ་རྒྱ་གར་ལ་ཕེབས་ནས་ང་རང་ཚོ་གི་ད་ལྟ་བར་དུ་ང་རང་ཚོ་བོད་ནང་ལ་བོད་གཏོར་བཤིག་འགྲོ་ཡ་ཚང་མ་དེ་ཆོས་ལུགས་ཀྱི་ཕྱོགས་ཞེན་རྐྱང་རྐྱང་བྱས་ནས་གཏོར་བཤིག་འགྲོ་རེད་བ། དེ་ཡིན་དུས་ཙམ་པ་ལ་གོང་ས་མཆོག་བཙན་བྱོལ་ལ་སླེབས་ཚར་བའི་གཞུག་ལ་ཡ་ཆོལ་ཁ་དབྱེར་མེད་ཆོས་ལུགས་དབྱེར་མེད་བྱས་ནས་དཔེ་དུ་ཚང་མ་དེ་ཨ་ནི་ཆོས་བརྒྱུད་ཡོངས་དང་བཅས་པ་དཔེ་དུ་བཀའ་བརྒྱུད་རྙིང་མ་དགེ་ལུགས་ས་སྐྱ་ཨ་ནི་བོན་པོ་ཚང་མ་དེ་ཨ་ནི་སྤྱི་འཐུས་དེ་ཡོད་པ་བྱས་ནས་དེ་ལ་བཙུགས་དགོས་ཡ་གི་འདི་ཚོ་ང་རང་ཚོ་གི་ཆོལ་ཁ་དབྱེར་མེད་ཆོས་ལུགས་དབྱེར་མེད་བྱས་ནས་ང་རང་ཚོ་དངོས་གནས་ཀྱི་དཔེ་དུ་བོད་པ་ལ་ཡ་དེ་འདྲ་འདྲ་ནང་གི་མ་འདྲ་ཅིག་བཙུགས་རེད། ད་དེ་གས་དེ་ཨ་ནི་མེད་པ་བཟོས་ནས་མེད་པ་བཟོ་དགོས་ཡོད་ལབ་མཁན་གྱི་ད་ལྟ་གཞི་རིམ་མི་མང་ལ་ཡ་དེ་ག་དུས་ཡིན་ནའི་གི་བོད་པའི་སྤྱི་ཚོགས་གཏོར་བཤིག་བཏང་དེ་ངས་མི་གདུག་རྩུབ་ཆེ་དེ་གས་དེ་ལ་ཡ་རྒྱབ་སྐྱོར་བྱས་ནས་ད་རེས་ཕར་ཕྱོགས་ལ་ཕེབས་བྱས་གོང་ས་མཆོག་བཀའ་དགོངས་ག་རེ་ཡིན་པ་ཧ་གོ་ལབ་ཡ་དེ་རྩ་བ་ཉིད་ནས་ཨ་ནི་འགྲིག་གི་མེད་ད། དེ་རྩ་བ་ཉིད་ནས་ཨ་ནི་འགྲིག་གི་མ་རེད་ད། གོང་ས་མཆོག་བཀའ་དགོངས་ག་རེ་ཡིན་པ་དེ་ང་ཚོ་ཚང་མ་གིས་མཁྱེན་གྱི་ཡོད་རེད། གོང་ས་མཆོག་གིས་སྤྱི་འཐུས་ལྷན་ཚོགས་གལ་ཆེ་ལོས་ག་ཚོད་བརྩི་གི་ཡིན་མིན། ཨ་ནི་ད་ག་ནང་བཞིན་གྱི་ཁྱོད་ཚོ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་། ད་ག་ནང་བཞིན་གྱི་དེ་གཞི་རིམ་མི་མང་དེ་ཚོ་གི་ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་གི་བླ་ཆེན་ཁག་རྣམ་པ་དེ་ཚོ་གི་མཚན་བེད་སྤྱོད་བཏང་ཡ་རག་གི་འདུག་ད་མི་ཆེན་དེ་ཚོ་མཚན་བེད་སྤྱོད་བཏང་ཡ་རག་གི་འདུག་ད་བྱས་ན་རྩ་བ་ཉིད་ནས་ཨ་ནི་འགྲིག་གི་མ་རེད། དོན་དག་རྡོག་རྡོག་འདི་ག་རེ་ཧ་གོ་དགོས་ཀྱི་ཡོད་རེད་ལབ་ན། ག་རེ་མཁྱེན་དགོས་ཀྱི་ཡོད་རེད་ལབ་ན། དོན་དག་རྡོག་རྡོག་འདི། བཀའ་བློན་རིན་ཆེན་མཁའ་འགྲོ་ལགས་ཀྱིས། ཁོ་རང་བཀའ་བློན་ཟུར་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ། ད་ ད་ག་ནང་བཞིན་གྱི་ཁོ་རང་རྒྱལ་བ་རིན་པོ་ཆེ་ལགས་ཀྱི་སྐུ་མཆེད་ཀྱི་ཨ་ནི་ད་ཁོ་རང་བཟའ་ཟླ་ཅིག་ཆགས་བསྡད་ཡོད་ཙང་། ཁོ་གི་གསུང་བཤད་འདི་འདྲས་ཅིག་གནང་པ་ཡིན་ན། མི་མང་ཡི་གེ་ཀློག་མ་ཤེས་མཁན། མི་མང་འབྲི་ཀློག་མ་ཤེས་མཁན། མི་མང་ཀླད་པ་ལྐུགས་པ་དེ་ཚོ་གིས། ད་བཀའ་བློན་རིན་ཆེན་མཁའ་འགྲོ་གིས་དེ་འདྲས་གསུང་གི་འདུག་ཨ། རྒྱལ་བ་རིན་པོ་ཆེ་བཀའ་དགོངས་འདི་ཨ་ནི་ད་ཁྲིམས་ཞིབ་པ་འདི་གས་འདི་ཨ་ནི་ང་རང་ཚོ་སྤྱི་འཐུས་ལྷན་ཚོགས་མར་ཕུད་ཚར་ན་ཡང་ཡོང་བཅུག་རང་ལངས་ཆང་ལངས་བྱས་ཡང་ཡོང་བཅུག་བྱས། ང་རང་ཚོ་གི་བཅའ་ཁྲིམས་ལ་བརྩི་བཀུར་མེད་པ། ང་རང་ཚོ་གི་མི་མང་གི་སྐུ་ཚབ་ལ་བརྩི་བཀུར་མེད་པ། ང་ཚོ་གི་དངོས་གནས་དེ་འདྲས་བཟོ་མཁན་དེ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་དེ་འདོད་ཤུགས། རྒྱལ་བ་རིན་པོ་ཆེ་ལགས་ཀྱི་ཨ་ནི་བཀའ་དགོངས་འདི་མེད་འགྲོ་བསམ་པ་ཡིན་ན་ཧང་སང་ཡ་གི་ནོར་འཁྲུལ་རེད་བ། ཧང་སང་ཡ་གི་ནོར་འཁྲུལ་རེད་ད། འདི་ཧང་སང་ཡ་གི་ནོར་འཁྲུལ། འདི་འཛམ་བུ་གླིང་སྔོན་མ་ཡིན་ན་ང་ཚོ་དྲ་རྒྱ་གི་རིགས་ལམ་མ་རེད་ར། དྲ་རྒྱ་གི་རིགས་ལམ་མེད་དུས་ཙམ་པ་ལ་ང་ཚོ་གི་བོད་སྐད་ཐོག་ལ་ག་རེ་བཤད་དེ་ར་འགྲིག་གོ། དེང་སང་ང་རང་ཚོ་གི་ད་ལྟ་ཁྲིམས་ཞིབ་པ་དེ་གས་ཁྲིམས་ཁང་བཙན་འཛུལ་བཟོས་ཡོད་པ་འདི་ད་ལྟ་འཛམ་བུ་གླིང་གིས་ཧ་གོ་གི་ཡོད་རེད་ད། དེ་ཧ་གོ་ནི་ང་རང་ཚོ་ལ་ཨ་རིའི་གཞུང་གིས་ཤ་ཡིག་འབྱོར་སོང་ཨ། ད་ད་ལྟ་འདི་ལས་དོན་གྱི་སྲིད་བྱུས་ཡིན་ན་གི་ང་རང་ཚང་མ་འཇམ་ཏིང་ཏིང་འགྲོ་བསྡད་ཡོད་ཙང་ཡང་ད་དར་ནག་གི་ད་ཡང་ཟིང་འཁྲུག་སློང་ག་སླེབས་སོང་ཨ། ད་ཡང་དར་ནག་གི་ངོ་རྒོལ་རྒྱག་ག་སླེབས་སོང་། ཁོ་རང་ཚོ་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་རང་། ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་རང་སྒང་ལ་ཡ་འགྲོ་གི་ཡོད་རེད་མ་གཏོགས་ཅིག་གིས་ང་ཚོ་བོད་སྤྱི་པ་ལ་ལྷག་བསམ་ཡོད་མ་རེད། བོད་སྤྱི་པ་ལ་སེམས་ཤུགས་ཡོད་མ་རེད། ཁོ་རང་ཚོ་མ་དགའ་ས་ལ་གཏོར་བཤིག་བཏང་ཡག་ཁོ་རང་ཚོ་འདོད་པ་མེད་ས་དེ་ཁོ་ཚོ་གི་མ་དགོས་མ་མེད་པ་བཟོ་ཡག་ཨ་ནི་ཁོ་རང་ཚོ་གི་རང་དོན་སྒྲུབ་ཡག་རང་ཅིག་གི་བསམ་བློ་བཏང་དེ་ངེད་ཀྱི་དར་ནག་ཅིག་རེད་དེ་གས། ད་ལྟ་གཞི་རིམ་མི་མང་དེ་གས། དེ་ཚོ་གིས་རྒྱལ་བ་རིན་པོ་ཆེའི་བཀའ་ལ་རྩ་བ་ཉིད་ནས་ཨ་ནི་བརྩི་གི་ཡོད་མ་རེད། ཁོ་ཚོ་གལ་སྲིད་རྒྱལ་བ་རིན་པོ་ཆེའི་བཀའ་ལ་བརྩི་གི་ཡོད་པ་ཡིན་ན། ཁོ་ཚོ་གི་དམངས་གཙོ། རྒྱལ་བ་རིན་པོ་ཆེ་གིས་བཙན་བྱོལ་ནང་ལ་ཡང་སླེབས་ནས་དམངས་གཙོ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་བརྩི་བྱས་རྦད་དུ། ཨ་ནི་ཆོལ་ཁ་ཆོས་ལུགས་ཀྱི་ཨ་ནི་ག་ལབ་དགོས་རེད། དེ་འཐེན་འཁྱེར་མེད་པ་བྱས་ནས་ཨ་ནི་ཆོས་ལུགས་རིས་མེད་ཀྱི་ཨ་ནི་ང་ཚོ་སྤྱི་འཐུས་ལྷན་ཚོགས་ནས་སླེབས་ཡོང་དུས་ཙམ་པ་ལ་དེ་དབྱེ་བ་མེད་པ་དེ་གསལ་པོ་དེ་ག་རང་གིས་སྟོན་ཐུབ་ཀྱི་ཡོད་རེད་ད། མཚན་རྟགས་འདྲ་བོ་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་དེ་གས་ཚང་མ་མེད་པ་བཟོས་ནས་ད་ལྟ་ད་དར་ནག་གི་ཨ་ནི། ད་ང་ཚོ་གི་ཆོལ་ཁ་གི་འཐེན་འཁྱེར་བཟོ། ང་ཚོ་ལུང་ཚན་གྱི་འཐེན་འཁྱེར་བཟོ་བྱས་དར་ནག་གི་ད་ལྟ་བར་དུ་ལས་འགུལ་སྤེལ་ནས་ད་དེ་ལ་རྒྱབ་སྐྱོར་བྱས་ནས་གོང་ས་མཆོག་གི་མཚན་སྨད་པ་ཡིན་ན་རྩ་བ་ཉིད་ནས་ཨ་ནི་འགྲིག་གི་མེད། འགྲིག་གི་མ་རེད། ག་ལབ་ན་གོང་ས་མཆོག་གི་བཀའ་ཉི་མ་རྟག་པར་ང་ཚོ་གིས་སྒྲུབ་བསྡད་ཡོད་རེད། གོང་ས་མཆོག་བོད་མི་མང་ད་99%དེ་ཡིས་ཨ་ནི་100ནས་བཀའ་སྒྲུབ་མ་ཐུབ་ན་ཡང་99%དེ་སྒྲུབ་ཐུབ་པ་བཟོ་གི་རེད་བ། རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཐུབ་པ་བཟོ་གི་རེད་བ། དེ་ག་རེ་རེད། ང་རང་ཚོ་གི་བོད་མི་གི་བདེན་མཐའ་གསལ་ནས་གཉིས་ཕན་དབུ་མའི་ལམ་ཐོག་ལ་བོད་ལ་འགྲོ་ཐུབ་ཡག་ད་ག་ནང་བཞིན་གྱི་ང་རང་ཚོ་བོད་པ་འདི་རང་བཙན་གཙང་མ་ཡིན་པ་གི་ཁུངས་སྐྱེལ་ཐུབ་ཡག་ད་ག་ནང་བཞིན་གྱི་ང་ཚོ་གི་ད་ལྟ་བཙན་བྱོལ་ནང་ལ་ཡང་དམངས་གཙོ་ཀ་བ་གསུམ་འདི་དམངས་གཙོ་ཡང་དག་པ་ཅིག་འགྲོ་ཐུབ་ཡག་འཛམ་བུ་གླིང་མདུན་ལ་ཡང་ཨ་ནི་འདྲ་ཆགས་པོ་ཅན་བཤད་ཐུབ་ཡག་དེ་གས་དེ་གོང་ས་མཆོག་བཀའ་དགོངས་རེད། དེ་ཚོ་གོང་ས་མཆོག་གི་བཀའ་དགོངས་དེ་གས་དེ་དེ་གས་རེད། དེ་གས་ལ་བརྩི་བཀུར་བྱས་ནས་འགྲོ་ཐུབ་པ་ཡིན་ན། ད་ག་ནང་བཞིན་གྱི་གོང་ས་མཆོག་གིས་གསུང་གི་འདུག་བ། རང་བཙན་རྩོད་མཁན་དེ་ཚོ་ཡིན་ན་ཀྱང་རྒྱུ་མཚན་ཡོད་རེད་ད། དགོས་མཁོ་ཡོད་རེད་ད། ང་ཚོ་ལ་རང་བཙན་རྩོད་མཁན་ཡིན་ན་ཀྱང་། ང་ད་ལྟ་ང་རང་ཚོ་བོད་ནང་གི་བོད་མི་གི་བདེན་མཐའ་གསལ་ཡག་འདི་ལ་ཡང་ངས་ཀྱི་ཨ་ནི་རྒྱ་དང་བོད་གཉིས་ཀ་ཕན་ཡག་ལ་ཨ་ནི་དབུ་མའི་ལམ་འདི་ཨ་ནི་ངས་གལ་ཆེ་ཤོས་ཅིག་ཨ་ནི་མཐོང་གི་འདུག་གསུང་གནང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་རང་བཙན་རྩོད་མཁན་ཁོ་རང་ཚོ་ལ་རྒྱུ་མཚན་ཡོད་རེད། ང་ཚོ་དབུ་མའི་ལམ་རྩོད་མཁན་དེ་ཚོ་ལ་ང་རང་ཚོ་ལ་རྒྱུ་མཚན་ཡོད་རེད། ཡིན་ན་ཀྱང་ང་ཚོ་གི་ད་ལྟ་དར་ནག་གི་ཨ་ནི་རྒྱབ་སྐྱོར་བྱས་ནས་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་ལགས་ཀྱིས་བཙུགས་བཞག་ཆོག་གི་ད་ལྟ་དམངས་གཙོ་དེ་མེད་པ་བཟོ་མཁན་དེ་ཚོ་ལ་རྒྱབ་སྐྱོར་གནང་པ་ཡིན་ན་ཨ་ནི་རྩ་བ་ཉིད་ནས་ཨ་ནི་འགྲིག་གི་ཡོད་མ་རེད། དེ་ལ་མཐའ་གཅིག་ཏུ་ང་རང་ཚོ་མི་མང་གིས་ངོ་རྒོལ་རྒྱག་དགོས་རེད། དགག་པ་རྒྱག་དགོས་རེད། ཨ་ནི་དེ་དངོས་གནས་ཀྱི་ང་རང་ཚོ་ནོར་འཁྲུལ་བྱེད་དགོས་ཡོད་མ་རེད། ང་ཚོ་གི་གོང་ས་མཆོག་བཀའ་དགོངས་གཞི་བཟུང་བྱས་ནས་འགྲོ་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གོང་ས་མཆོག་དགུང་ལོ་མཐོ་པོ་ཆགས་ས་རེད། དངོས་གནས་ཀྱི་ང་ཚོ་གོང་ས་མཆོག་གི་ཞལ་འདུག་སེ་མཇལ་དུས་ཙམ་པ་ལ་མིག་ཆུ་ཤོར་གྱི་འདུག་ཟེར་བ། ག་ཅི་ལབ་ན་གོང་ས་མཆོག་གིས་ང་ཚོ་ལ་དམངས་གཙོ་མར་གསོལ་རས་གནང་ནས། ག་དུས་ཡིན་ན་དམངས་གཙོ་འདི་ངེད་ཀྱི་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཡིན་ད་གསུང་གི་ཡོད་གསུང་གི་གསུང་གི་ལ་ཡ། ད་ལྟ་ཁྲིམས་ཞིབ་པ་འདི་ག་གིས་ང་ཚོ་བོད་པའི་དམངས་གཙོ་དེ་མེད་པ་བཟོས་སོང་བ། ད་དེ་དེ་ཡིན་དུས་ཙམ་པ་ལ་ང་ཚོ་གི་ཉམས་པ་སླར་གསོ་བཙུགས་ནས་ད་ལྟ་སོ་སོ་བས་དུས་མི་མང་མདུན་ལ་ཐོན་བྱས་ཨ་ནི་སྐད་ཆ་བཤད་དུ་དགོས་ཀྱི་འདུག་མ་གཏོགས་གཞན་པ་བཤད་དགོས་ཡ་ཁོ་རང་མེད། སོ་སོ་ལྟོ་གོས་ཀྱི་དོན་དག་མ་འགྲིག་པ་ཡིན་མེད་གལ་དགོས་ཀྱི་མེད། ཡིན་ན་ཡང་ནི་ང་རང་ཚོ་ཆོས་བརྒྱུད་དེ་ཚོ་ག་དུས་གལ་ཆེན་པོ་ཡིན་པ། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ང་ཚོ་གི་བཙན་བྱོལ་གྱི་ད་ལྟ་འདི་ནང་ལ་ཡོད། ང་རང་ཚོ་གི་ད་ལྟ་གྲོས་ཚོགས་ནང་ལ་ཡོད་འོང་དུས་ཙམ་པ་ལ་ཡང་ཁོ་ཚོ་གི་ལྷག་བསམ། ཁོ་ཚོ་གི་སེམས་ཤུགས། ཁོ་ཚོ་གི་དངོས་གནས་ཀྱི་ང་རང་ཚོ་བོད་སྤྱི་པ་ལ་ཕན་པ་རང་དྲང་བདེན་སྒང་ལ་འགྲོ་ཐུབ་ཡ་གི་ལས་ཀ་ཅིག་བྱེད་འོང་དུས་ཙམ་པ་ལ་ཡང་ང་རང་ཚོ་ལ་ག་ཚོད་ཀྱི་ཨ་ནི་ཕན་ཐོགས་ཆེན་པོ་འདུག་འདི་གས་ཚང་མ་ལ་བསམ་བློ་བཏང་ནས་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་ད་དར་ནག་འདི་གས་ཀྱི་དངོས་གནས་ཀྱི་ད་ང་རང་ཚོ་བོད་པའི་སྤྱི་ཚོགས་འདི་དཀྲུག་ཡ་མང་དྲགས་སོང་། ད་འདི་ཡིན་དུས་ཙམ་པ་ལ་ཡང་ད་ལྟ་བཀའ་བློན་རིན་ཆེན་མཁའ་འགྲོ་འདྲ་བོ་ཡིན་པ་ཡིན་ན་ཡང་བེད་སྤྱོད་འོག་ལ་ཚུད་པ་ཡིན་ན་ཡང་གོང་ས་མཆོག་གི་བཀའ་དགོངས་འདི་ད་ག་རེ་ཡིན་པ་འདི་ཧ་གོ་གི་རེད་བ། དམངས་གཙོ་ལབ་ཡ་འདི་ ག་གོ་གི་རེད་ལ། དམངས་གཙོ་ང་རང་བོད་མི་ཚང་མ་དམངས་གཙོ་རང་རྐྱ་བ་མིན་པ་ཡིན་ན་ཡང་ཚང་མ་དམངས་གཙོ་གོ་རྟོགས་མེད་པ་ཡོད་མ་རེད། ཁྲིམས་ཞིབ་པ་དེ་ཡ་གི་ནོར་འཁྲུལ་བྱས་པ་ཡོད་བྱེད་ཀྱི་ཡོད་པ་དེ་ང་ཚོ་བོད་མི་བརྒྱ་ཆ་100་ནས་99%་དེ་ཁྲིམས་ཞིབ་པ་དེ་ཚོ་མར་ཕུད་ཚར་ནས་ཡང་བསྐྱར་ཡ་ཁྲིམས་ཁང་བཙན་འཛུལ་བཟོས་པ་དེ་ང་ཚོ་དམངས་གཙོ་ལ་ཡ་ཨ་ནི་བརྩི་བཀུར་མེད་པ་བཟོས་ཡོད་པ་དེ་བོད་མི་ཚང་མ་ཡི་ཤེས་ཀྱི་ཡོད་རེད། དེ་ཁས་ལེན་ངོས་ལེན་བྱེད་ཀྱི་ཡོད་རེད། ད་ལྟ་གཞི་རིམ་མི་མང་ལ་དེ་ང་རང་ཚོ་བོད་པ་ནང་ལ་ཡིན་ན་ང་རང་ཚོ་སོ་གཅིག་རེད་ཟེར་བ། འོ་འདི་ཞུ་ཡ་ཡིན། ཨ་ནི་གཞན་པ་སྐད་ཞུ་ཡ་མེད། ད་ལྟ་ད་ན་གི་ད་ལྟ་ངའི་དེའི་དྲ་རྒྱ་དེ་ལྟ་མ་ཐུབ་ཡ་མ་བཟོ་ཡ་ཤོག།